ཨ་རུ་ན་ཅལ་མངའ་སྡེས་མོན་རྟ་དབང་གི་རིག་གཞུང་འཁྲབ་སྟོན་མི་ཉུང་བ་རྒྱུན་འཛིན་ཆེད་བོད་ཀྱི་ཟློས་གར་ཚོགས་པས་མོན་པའི་གཞོན་སྐྱེས་དགུ་ལ་བོད་ཀྱི་གླུ་གར་དང་རོལ་མོ་སོགས་ཀྱི་ཟབ་སྦྱོང་གནང་བཞིན་ཡོད་པ་རེད་འདུག། རྒན་བསམ་གཏན་དོན་གྲུབ་ལགས་དེ་སྔོན་ཟློས་གར་ཚོགས་པའི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་མོན་ཁུལ་དུ་ཐེངས་དང་པོའི་སློབ་མ་འདེམས་སྒྲུག་གནང་སྐབས་ཕེབས་ཡོད་པ་དང་། ཁོང་གིས་སློབ་མ་རྣམས་ལ་དམིགས་བསལ་སྦྱོང་བརྡར་གང་ཕུལ་གྱི་ཡོད་མེད་ཀྱི་སྐོར་ལ། སོ་སོ་ཞེན་ཁོག་ཟེར་བ་རེད། ད་རྒད་པོ་ཀ་ལང་པོ་དེ་སྔོན་ང་ཡིན་ན། ད་ང་ཡི་གེ་བསྡད་དེ་རྒད་པོ་ཀ་ལང་པོ་དེ་འཁྲབ་བསྡད་ཡོད་རེད། ད་ཁོང་ཚོ་མི་གི་བར་ནས་ཇ་བག་ཆུང་དེ་འདྲ་འཁྱེར་ནས་ངའི་རྐང་པ་འཁྲིས་ལ་བཞག་ནས་ཕ་གིར་དེ་གཅིག་ཡོད་ར། རྔན་པ་བཟོ་འདྲ་ཅིག་ཡར་ཕུལ་ནས་ལེགས་སྐྱེས་འདྲ་ཅིག། ད་དེ་ག་ཟིག་གི་ཁོང་ཚོ་ཚོར་བ་འདུག་བ། ད་དེ་འདྲ་ཅིག་ཁོ་རང་ཚོ་མི་རང་གིས་འཁྲབ་ཐུབ་ན། ཨ་ནི་ངས་ཁྱེད་རང་ཚོ་ལ་ཡི་ད་ཅིག་རྒྱལ་རབས་ལོ་རྒྱུས་ཆགས་འགྲོ་གི་རེད། ད་2018ལོ་ལ་མིད་པ་བཙུགས་པ་རེད། བཙུགས་ནས་ད་ཅིག་ཡར་ཡར་སྤུ་གུ་དུ་མ་སོང་ཡར་ལོང་གི་ལོང་གི་ལོང་གི་འགྲོ་བ་རེད་བ། བོད་པ་ལ་དཔེ་ལྟ་བྱས། ཨ་ནི་དེ་ནས་ཕར་མོན་ལ་ཕར་ལོག་མོན་པ་ཁོ་རང་ཚོ་ཞིབ་འཇུག་བྱས། ཁོ་རང་ཚོ་གཞས་གལ་ཆེ་ཆེ་ད་རྙིང་པ་དེ་འདྲ་འདི་སྐད་ཅིག་ཉར་ཚགས་ཀྱི་ཐོག་ནས་ཡར་ཡར་བཏང་ཐུབ་ན་ང་ཚོ་ཟློས་གར་ཅིག་ཅིག་ཆགས་འགྲོ་རེད། ཉེ་ཆར་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་སྐབས་ཨ་རུ་ན་ཅལ་མངའ་སྡེ་གཞུང་གི་ཆོས་རིག་ལྷན་ཁང་གི་དབུ་འཛིན་འཇམ་དཔལ་དབང་འདུས་ལགས་དམིགས་བསལ་སྐུ་མགྲོན་དུ་གདན་འདྲེན་ཞུ་སྐབས། ཁོང་གིས་ཕྱི་ལོ་2017ལོ་ནས་བོད་ཀྱི་ཟློས་གར་དང་འབྲེལ་བ་གསར་པ་བཙུགས་ཏེ་ལས་གཞི་དེ་འགྲོ་མུས་ཡིན་པ་གསུངས་དོན། 2018ལ་དེ་ནས་ཡང་ནས་ས་གནས་ད་ནི་འཁྲབ་སྟོན་གྱི་རྒན་ལགས་དེ་ནས་ཌའི་རེག་ཊར་རྒན་བསམ་གཏན་ལགས་ཡར་རྟ་དབང་ལ་ཕེབས་རྗེས་ཨ་ནི་ཐད་ཀར་དུ་རྒྱུགས་སྤྲོད་བླངས། སྤུ་གུ་10བདམས་པ་རེད། བདམས་པའི་རྗེས་ལ་ཨ་ནི་ཡང་རྡ་རམ་ས་ལ་ལ་བཅར་རྗེས་ལོ་གཅིག་དང་ཟླ་བ་གསུམ་ཟབ་སྦྱོང་ཨ་ནི་ཟབ་རྒྱས་གནང་བ་རེད། དེ་གི་གཞི་བཟུང་ད་ད་ལྟ་བར་དུ་རྟ་དབང་ལ་ད་ལྟ་ཟློས་གར་དེ་ཨ་ནི་ད་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་ཞུ་ཡས་ཡིན། ཡང་མོན་ཁུལ་ནས་འབྱོར་བའི་སློབ་མ་ཁག་ཅིག་ལ་ཐེངས་འདིའི་ཟབ་སྦྱོང་ནང་འཛུལ་དགོས་དོན་སྐོར་ལ་བཀའ་འདྲི་ཞུ་སྐབས། ད་ང་ཚོ་མོན་རྟ་དབང་ལ་ཨེ་འདྲ་ད་སྒྲ་སྙན་བྱས་ཡང་ཅིག་ཨེ་འདྲ་ཏོག་ཙམ་མཐོང་བ་འགྲོ་ཡོད་མ་རེད། ཨ་ནི་ཨེ་འདྲ་ད་ང་ཚོ་ལ་མ་འོངས་པ་ཨེ་འདྲ་གོ་སྐབས་རག་ཡོད་རེད་བསམ་མ་སོང་ར། ཨ་ནི་ད་གཙོ་བོ་ད་ང་ཚོ་དེ་ཨ་རུ་ན་ཅལ་ཅིཕ་མི་ནི་སི་ཊར་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་ནི་ང་ཚོ་ག་རེ་ཆོས་རིག་ལས་ཁུངས་ཀྱི་དབུ་འཛིན་སྐུ་ཞབས་འཇམ་དབྱངས་དབང་འདུས་མཆོག་ཁོང་ཚོ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་རེད། ད་མིག་ནས་མིག་ཆུ་ཤོར་མ་ཟེར་ན་སེམས་ནས་མིག་ཆུ་ཤོར་བ་ནང་བཞིན་ཚོར་བ་ཞིག་སླེབས་ཀྱི་མེད། དང་པོ་ཅིག་ད་ལྟད་མོ་ནང་རྐྱང་རྐྱང་མཐོང་ཡོད་ར། སྒྲ་སྙན་དེ་ཚོ་དངོས་གནས་མཐོང་ཡོད་མ་ར། དང་པོ་ལག་པ་འཆང་དུས་ཙམ་པ་འདི་རེད་འདུག་ཨ། ད་ངའི་རོགས་པ་འདི་ར་བྱས་པ་ད་ཨིན་ཇི་ཐོག་ནས་བཤད་ན་པར་ཊི་ནར་ལབ་ཡོད་ར། ཨོ་འདི་འདི་རེད་འདུག་ཨ་ཟེར་ནས་དེ་འདྲ་ཞིག་ཚོར་སོང་ར། བསམ་བློ་གང་ད་ཅིག་རག་ཟེར་བ་ད་བྱིན་རླབས་འདྲ་བོ་ཅིག་རག་ཡོང་སོང་ར། གཞན་ཡང་དབྱར་སྐྱིད་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་བོད་ཀྱི་ས་མཚམས་འཁེལ་གྱི་ཡོད་པ་མ་ཟད། ཆོས་དང་རིག་གཞུང་གི་ཐོག་ནས་ཐུན་མོང་གི་འབྲེལ་བ་དང་འབྲེལ་བ་གསར་དུ་བཟོ་རྒྱུའི་གནས་སྟངས་མང་པོ་ཡོད་པ་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།